སེམས་པ་བཟང་པོ་བྱེད་ཡ་ཟེར་དེ་ད་ཆོས་ཀྱི་སྙིང་པོ་ཆགས་བསྡད་ཀྱི་ཡོད་རེད། མཐའ་གཅིག་ཏུ་ཆོ་ག་ཕྱག་ལེན་རུ་ལྷ་དང་ཡི་དམ་ཟེར་རུ་དེ་འདྲ་འདྲ་མི་འདྲ་མང་པོ་ཡོད་རེད་དེ། ནས་གཙོ་བོ་གཙོ་བོ་དེ་སེམས་བཟང་པོ་བྱེད་ཡ་དེ་གཙོ་བོ་རེད་འདུག་བ། བྱས་ཙང་ཀ་ད་ཨ་ད་དེ་ཁྱུག་སུ་དེ། ང་རང་ཚོ་ཚང་མ་ལོག་གི་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་གཙོ་བོར་གྱུར་པའི་སྲོག་ཆགས་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཚང་མ་ལོག་བདེ་བ་དང་ལྡན་པ་བྱུང་ན་བསམ་པ་གཅིག་གིས་ཨ་ནི། པའི་དུད་འགྲོ་ཡིན་ནའི་མས་བུ་ལ་བརྩེ་བ་ཅིག་རང་ཤུགས་ཀྱིས་ཡོང་བསྡད་ཡ་ཞིག་འདུག་ག་ང་རང་ཚོ་མིས་ཏོག་བསམ་བློ་ཏོག་ཤུགས་ཆེན་བཏང་ན།